དཔལ་ལྡན་འབྲས་སྤུངས་བླ་སྤྱིའི་ངོས་ནས་བཀའ་སྲུང་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུས་པའི་བཀའ་ལུང་ལ་དམ་ཉམས་པ་རིགས་གཅིག་གིས་བཀའ་ལུང་རྫུན་བཟོ་བྱས་པའི་ལོག་བཤད་དང་སྦྲགས། གནས་ཆུང་སྐུ་རྟེན་མཆོག་ལ་མཚན་སྨད་ཞུས་དང་ཞུ་མུས་ཡིན་པའི་སྐབས་འདིར། ད་རིང་2026ཟླ་བ་དང་པོའི་ཚེས་9འི་ཉིན་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་བླ་སྤྱིའི་ངོས་ནས་དེ་སྔ་2025ཟླ་བ་12པའི་ཚེས་27གྱི་ཉིན་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་བསྩལ་པ་དེ་ལུང་འདྲེན་དང་སྦྲགས་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་གནང་འདུག། འདི་གུས་པས་སྙན་སྒྲོན་ཞུ་གི་ཡིན། གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི། འབྲས་སྤུངས་བླ་སྤྱི། Monastic Center for Advanced Learning། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་སྤྱི་མོས་ཀྱི་ཐག་གཅོད་བྱུང་དོན་བཞིན་ཆེད་དུ་སྤྲིངས་པ། དཔལ་ལྡན་འབྲས་དཀར་སྤུངས་པའི་ལྷ་མི་ཟུང་གིས་རིང་ནས་ཇི་ལྟར་གསོལ་འདེབས་ཞུ་དོན་ལྟར། ཕྱི་ལོ་2025ཟླ་བ་12པའི་ཚེས་24འི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དཔལ་ལྡན་འབྲས་དཀར་སྤུངས་པར་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོའི་གསེར་ཁྲིར་མངའ་གསོལ་མཛད་དེ། རྟེན་འབྲེལ་ལེགས་ཚོགས་ཀྱི་སྒོ་བརྒྱ་ཡངས་པོར་ཕྱེ། ཕྱི་ཚེས་27ཉིན་དཔལ་ལྡན་འབྲས་དཀར་སྤུངས་པ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་བར་ཐུན་མིན་དམ་ཟབ་ཀྱི་འབྲེལ་བར་བརྟེན། དུས་ཚིགས་ཁྱད་པར་ཅན་འདིར་གདན་ས་འདིའི་ངོས་ནས་སྒྲུབ་དགོས་ཀྱི་བཀའ་ལུང་ཅི་ཡོད་ཐད། སྤྱིར་གཞུང་དོན་དགྲ་ལྷའི་གཙོ་བོ་དགོས་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་བཀའ་བསྒོས་གཉེར་གཏད་མཛད་པའི་ངེད་འབྲས་སྤུངས་པའི་ཐུན་མོང་མ་ཡིན་པའི་བཀའ་སྲུང་གནས་ཆུང་ཆོས་རྒྱལ་ཆེན་པོས་སྤྱན་འདྲེན་ཞུས་པར་རྡོ་རྗེའི་བཀའ་ལུང་དུ། ད་དེ་སྔ་2025སྤྱི་ཟླ་12པའི་ཚེས་27ཉིན་བཀའ་ལུང་བསྩལ་པ་དེ་ད་དེ་ནས་མ་རང་འཇགས་ཇི་མ་ཇི་བཞིན་ལུང་འདྲེན་གནང་བཞག། དཔལ་ལྡན་འབྲས་དཀར་སྤུངས་པའི་མཁན་བླ་འདུས་སྡེ་སྤྱི་ནས་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་སྐུ་ཚེ་ཞབས་པད་བརྟན་ཅིང་བརྟན་བཞུགས་ཟབ་མོ་ལེགས་པར་བགྱིས་པ་འདི་ནི་ཤིན་ཏུ་ལེགས་ལ། འོན་ཀྱང་ཕྱི་ཡི་རིམ་གྲོ་བསྒྲུབས་དང་སྒྲུབ་བཞིན་ནའང་ནང་དུ་དམ་ཚིག་མི་གཙང་བའི་འགལ་རྐྱེན་ཡོད་ཙ་ན། རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཅན་རེ་པ་གཉིས་ནས་འབྱུང་པོས་བརྒྱུད་བསྐུལ་ཏེ་ང་ལོ་ཐལ་ཏེ་གང་བྱུང་བྱས་ཉེས་དང་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་དང་ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་འདི་ནི་སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ། དེས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ། ད་དེ་སྔ་གི་བཀའ་ལུང་གནང་བ་དེ་ཇི་མ་ཇི་བཞིན་དེ་ལ་ལུང་འདྲེན་གནང་བཞག། ད་དེ་ཟེར་དུས་ཙ་ན་ད་འདི་རྫུན་མ་ཅིག་མིན་པ་ད་རེས་གྲྭ་ཚང་གི་ངོས་ནས་འདི་རབ་བསྒྲགས་དེ་ཡོང་གི་འདུག་བ། ཞེས་གསལ་ཅན་དུ་བསྩལ་འདུག་པའི་དགོངས་དོན་གྲོས་བསྡུར་གྱི་ཐག་གཅོད་བྱུང་དོན་ནི། ད་དེ་སྔ་རང་ཅག་གི་རི་བོ་དགེ་ལུགས་པའི་མགྲིན་ཚབ་པ་མིང་ཅན་རེ་པ་གཉིས་ནས་འབྱུང་པོས་བརྒྱུད་བསྐུལ་ཏེ་ང་ལོ་ཐལ་ཏེ་གང་བྱུང་བྱས་ཉེས་དང་ཟེར་ད་ཅིག་གསུངས་འདུག་བ། ད་དེ་དུས་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་ད་འདི་སྤྱི་འཐུས་གོ་བ་ཕན་བདེ་ལགས་དང་ཨ་ཀྲུག་ཚེ་བརྟན་གྱི་མིང་མི་འདུག། ད་འདི་རྫུན་མ་རེད་གསུང་ཡས་ཅིག་ཡོད་རེད་བ། ད་ད་ལྟ་འདི་ལ་ཡ་གསལ་ཐག་ཆོད། སྤྱི་འཐུས་ཨ་ཀྲུག་ཚེ་བརྟན་དང་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ཁྱེད་གཉིས་ཕྱི་ལོ་2026ལོའི་ཟླ་དང་པོའི་ཚེས་19དང་བོད་ཟླ་12པའི་ཚེས་1ནང་ཚུན་ལ་ངེས་པར་གྲྭ་སར་འབྱོར་བ་བྱས་ཏེ། བོད་ཚེས་གཉིས་ཏེ་གནས་ཆུང་ཆོས་རྒྱལ་ཆེན་པོའི་ལྷ་རྫས་དགེ་བའི་ཉིན་ཞོགས་པའི་ལྷ་རྫས་ཀྱི་སྐབས་དང་བསྟུན་ནས་འབྲས་སྤུངས་ཚོགས་ཆེན་དུ་རྒྱལ་བའི་བཞུགས་ཁྲི་རིན་པོ་ཆེའི་སྤྱན་སྔར་མཇལ་དར་སྒྲོན་འབུལ་དང་། འབྲས་སྤུངས་ལྷ་མོ་ཁང་དུ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་བསྩལ་བའི་དགོངས་དོན་ལྟར། ཉེས་པ་ལ་ཉེས་པར་མཐོང་སྟེ། ཉེས་པ་ལ་ཉེས་པར་མཐོང་སྟེ། སྔར་བྱས་པ་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་གཙང་མ་འཇོག་དགོས་པའི་སྐུལ་མ་བྱེད་བཞིན་ཡོད། གལ་ཏེ་འདི་ལྟར་མ་བྱུང་ཚེ། དཔལ་ལྡན་འབྲས་དཀར་སྤུངས་པའི་ངོས་ནས་རི་བོ་དགེ་ལུགས་པའི་མགྲིན་ཚབ་ཏུ་ངོས་ལེན་ཞུ་ཐབས་མེད། གྲྭ་ཚང་གཉིས་ནས་ཀྱང་ཐག་གཅོད་ནན་པོ་གནང་རྒྱུའི་ཐག་གཅོད་བྱུང་ཡོད། ལར་ནས་དམ་ཚིག་མི་གཙང་བའི་འགལ་རྐྱེན་འདི་སེལ་དགོས་དོན་ཡང་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དགོངས་དོན་དང་ཡོངས་སུ་མཐུན་པར་ཆོལ་གསུམ་ཆིག་སྒྲིལ་གྱི་སྤྱི་དོན་ནུས་པ་ཉམས་དམ་དང་དཔལ་ལྡན་འབྲས་དཀར་སྤུངས་པའི་མཚོན་ཕྱོགས་བཅུའི་དགེ་འདུན་གྱི་སྡེ་ངན་སྨྲས་ཀྱི་ལས་ངན་གསོག་པ་དང་། ཁྱད་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལ་གཅིག་ཏུ་གནོད་པའི་ལས་སུ་གྱུར་པར་ངེས་པས་ན། གནད་དོན་འདི་རང་དགར་འཇོག་ག་ལ་བཟོད། དེར་བརྟེན་ གོང་སྨོས་ཀྱི་ཐབས་ལམ་འདི་བཙལ་བ་ལགས་ན། ལས་དོན་འདིའི་ཐད་གྲྭ་ཚང་ཤར་ནུབ་གཉིས་ནས་ཀྱང་འགན་འཁུར་གནང་དགོས་པ་མ་ཟད། དགའ་ལྡན་ཁྲི་ཐོག་ཁང་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཀྱང་ལས་དོན་འདིའི་ཐད་ཐུགས་ཁུར་དང་རམ་འདེགས་གནང་སྐྱོང་ཡོང་བ་ཞེས་ཁོངས་སོ་སོར་ཞུས་ཟིན་པ་ལྟར། ཁྱེད་ཉིད་ནས་འདོད་དོན་བཞིན་ཉམས་ལེན་ཚུལ་བཞིན་ཡོང་བའི་རེ་སྐུལ་བཅས། འདི་ནས་མར་མཚན་རྟགས་འགོད་མཁན་མང་པོ་ཞིག་འདུག། འབྲས་སྤུངས་རྒྱལ་པོའི་ཁྲི་ཚབ་དགེ་བཤེས་རྟོགས་ལྡན་རིན་པོ་ཆེ་མཆོག། ད་འདི་ག་དེ་ཐུན་མོང་གི་མཚན་རྟགས་འགོད་མཁན་དེ་ག་དེ་རེད་ཤག། འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་དགེ་བཤེས་བློ་བཟང་བསྟན་པ་མཆོག། འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་དགེ་བཤེས་དཀོན་མཆོག་དཔག་བསམ་མཆོག། མཁན་ཟུར་རིན་པོ་ཆེ་དགེ་བཤེས་བློ་བཟང་རྒྱལ་མཚན་མཆོག། མཁན་ཟུར་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་མཆོག། མཁན་ཟུར་རིན་པོ་ཆེ་དགེ་བཤེས་འཇིགས་མེད་རྒྱ་མཚོ་མཆོག། མཁན་རིན་པོ་ཆེ་དགེ་བཤེས་ཡེ་ཤེས་ལྷུན་གྲུབ་མཆོག། དགེ་བསྐོས་དགེ་བཤེས་བློ་བཟང་རིན་ཆེན་མཆོག། དགེ་བསྐོས་དགེ་བཤེས་འཆི་མེད་རིག་འཛིན་མཆོག། ཚོགས་ཆེན་དབུ་མཛད་སྐལ་བཟང་ཚེ་རིང་མཆོག། བླ་སྤྱིའི་ཕྱག་མཛོད་དགེ་བཤེས་བློ་གྲོས་ཉི་མ་མཆོག། བླ་སྤྱིའི་ཕྱག་མཛོད་དགེ་བཤེས་ཡེ་ཤེས་ཆོས་གྲུབ་མཆོག། ཕྱག་མཛོད་དགེ་བཤེས་སྨོན་ལམ་རྒྱ་མཚོ་མཆོག། ཕྱག་མཛོད་དགེ་བཤེས་བསྟན་འཛིན་མཁས་བཙུན་མཆོག། བླ་སྤྱིའི་དྲུང་ཡིག་དགེ་བཤེས་དཀོན་མཆོག་རྒྱ་མཚོ། འབྲས་སྤུངས་བླ་སྤྱི་ནས་ཕྱི་ལོ་2026པའི་ཟླ་བ་དང་པོའི་ཚེས་9ཉིན།